ཆོས་དད་རང་མོས་རེད། ཆོས་ག་རེ་བྱས་ནས་མ་བྱས་ནས་སོ་སོའི་རང་དབང་རེད། ཨེ་ནི་ཆོས་མ་བྱས་ནས་སོ་སོའི་རང་དབང་རེད། ད་ཆོས་བྱས་པ་ཡིན་ན་ཨེ་ནི་དད་པ་རྐྱང་རྐྱང་གི་ཐོག་ནས་ཕྱིན་པའི་ཆོས་དེ་དག་ང་རང་ཚོ་བོད་ལ་ཡོད་བསྡད་པའི་ནང་པའི་ཆོས་ནཱ་ལེནྡྲ་ནས་བརྒྱུད་བསྡད་པ་དེ་རིགས་པ་ཡང་དག་གི་ཐོག་ནས་འདུག་སྒྲུབ་ཡ་ཡོད་བསྡད་པ་ཅིག་ཨ་ནི་དངོས་ཡོད་གནས་ཚུལ་ལ་ཡང་ཅིག་གི་སེམས་ཁམས་རིག་པ་དང་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ་ཞིག་རེད་འདུག་བ། ཤེས་སོང་། སེམས་ཀྱི་ཞི་བདེ་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད་དེ་ནང་པའི་གཞུང་གི་ནང་ལོགས་ལ་ཞེ་པོ་ཅིག་གི་སྤུས་དག་པོ། འཆར་གཞི་ལྡན་པ་རུ་ཅིག་ཡག་པོ་ཞེ་པོ་ཅིག་འདུག་བ། དེ་ང་རང་ཚོ་སྔ་མོ་ནས་ནང་པ་ཡིན་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་ཆོས་གཞན་དག་ཚང་མ་ལ་མི་ཡག་པོ་རེད། ངས་གུས་ཞབས་བྱེད་ཀྱི་ཡོད་དེ། ཨ་ནི་སྤྱིར་བཏང་ཡང་ཆོས་མང་པོ་ཅིག་རྨོངས་དད་ཀྱི་བཟོ་ཞིག་འདུག་ག་ད་རེས་ཁ་སང་ཚན་རིག་པའི་ནང་ནས་ཅིག་གི་སེམས་ཀྱི་ཞི་བདེ་དོ་སྣང་ཡོད་བསྡད་མཁན་གྱི་སེམས་ཁམས་རིག་པ་དང་ཡང་དོ་སྣང་བྱས་བྱས། ཨ་ནི་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ་འདྲས་ལ་ཚན་རིག་པ་ཡིས་དོ་སྣང་བྱེད་ཀྱི། ང་རང་ཚོ་ནང་པ་ཚོའི་ངོས་ནས་ཚེ་རབས་ནས་ཚེ་རབས་ཟེར་ད་བཤད་ཀྱི་ཡོད་རེད། ཨ་ནི་དེང་སང་གང་ལྟར་ཚན་རིག་པའི་བཟོ་འདྲ་དེ་ཚོ་གྲས་ཀྱིས་ཚེ་རབས་མང་པོའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཚེ་ད་ག་རང་ལ་ཡ་སེམས་ཞི་བདེ་ཡོང་ཡག་ཅིག་གི། ཨེ་ནི། འོ་ད་དེ་འདྲའི་གི་ཐོག་ལ་ཡ། ད་སེམས་ཀྱི་ཞི་བདེ་སྒྲུབ་ཡག་ལ་ནང་པའི་ལྟ་གྲུབ་དེ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་ག་ཨེ་ནི་ང་ཚོ་ཕ་མེས་ནས་ད་ནཱ་ལེནྡྲའི་ཆོས་བརྒྱུད་ཉམས་ལེན་བྱེད་མཁན་རེད། སོ་ད་དེ་ཨེ་ནི་ཆོས་ལབ་དུས་ཅིག་དད་པ་གཅིག་པོ་བཟོ་འདྲ་ལ་མ་བཞག་པ་བྱས། ད་གང་ལྟར་སེམས་ཀྱི་ཞི་བདེ་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད། ཨེ་ནི་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ག་འདྲ་ག་འདྲ་ཡིན་པ་དེ་ཚོའི་གྲས་དེ་ནང་པའི་གཞུང་ནས་གསུངས་བཞག་པ་དེ་ང་རང་ཚོ་དོ་སྣང་བྱས་སློབ་སྦྱོང་བྱས་ཨེ་ནི་ཕན་ཐོགས་ཡོད་རེད། ང་ཆུང་ཆུང་སྒང་ནས་ཨེ་ནི་ཀླུ་རིགས། སྟག་རིགས་དང་ཀླུ་རིགས་དེ་ཚོ་ཆུང་ཆུང་སྒང་ནས་བལྟས་ཡོད་རེད། དེ་སེམས་ཅིག་དངོས་ཡོད་གནས་ཚུལ་པའི་དཀའ་ངལ་ག་འདྲ་འཕྲད་པ་ཡིན་ནའི་སེམས་ཀྱི་ཞི་བདེ་ཨེ་ནི་ཅིག་བློའི་འགྲོ་སྟངས་དེ་ག་རུ་ཤེས་པའི་ཁ་ཐུག་ལ་སེམས་ཀྱི་ཞི་བདེ་ཉར་ཐུབ་ཀྱི་འདུག་ག་གང་ལྟར་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ནས་ང་ཚོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ་འདི་ཞེ་པོ་ཅིག་དེ་རེད་ཤག་པའི་སེམས་ཀྱི་ཞི་བདེ་ཡོང་ཡག་སོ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 ་སེམས་ནང་ལོགས་ལ་པའི་སོ་སོ་གདེང་འཁེལ་ཡག་རུ་དེ་བྱང་ཆུབ་ཀྱི་སེམས་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ངས་བྱང་ཆུབ་ཀྱི་སེམས་ཟེར་དེ་ཞོགས་ཀས་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་གི་ཡོད། སེམས་ལ་ཞི་བདེ་དངོས་གནས་དྲང་གནས་ཡོང་དེ་སོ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 ་གདེང་འཁེལ་ཡག་རུ་ཅིག་གི་ཞི་བདེ་ཡོང་ཡག་ཅིག་གི་ཞེ་པོ་ཅིག་བྱས་འདུག་ག་ང་ལོ་87སླེབས་བསྡད་པ་རེད། ཨེ་ནི། ངས་གདོང་ལ་བལྟས་ན་87བཟོ་ཞིག་མི་འདུག་སྨན་དམིགས་བསལ་འདི་ཟ་ཡ་ག་གེ་ཡོད་མ་རེད་ད། གང་ལྟར་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་བྱས་བསྡད་ཀྱི་ཡོད། དེ་གང་ལྟར་བྱང་ཆུབ་ཀྱི་སེམས་འདི་དངོས་གནས་སེམས་ཀྱི་སེམས་སྦྱོང་བརྡར་བྱས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་དམིགས་ཡུལ་འདི་རེད་དེ། དེ་དང་ཆབས་ཅིག་བྱང་ཆུབ་སེམས་སྒོམ་དུས་སོ་སོའི་གཟུགས་པོའི་འཕྲོད་བསྟེན་གྱི་སྨན་གྱི་བཟོ་འདྲ་ཅིག་ཆགས་ཀྱི་འདུག་ག་བྱས་ཙང་ཀ་ང་རང་ཚོ་ཚང་མ་ལོ་མི་ཕ་མེས་ནས་ཨེ་ནི་བྱང་ཆུབ་སེམས་གང་ལྟར་ང་ཚོ་གོ་མྱོང་བ་ཞིག་རེད། བྱང་ཆུབ་སེམས་ལ་ཡ་གཅིག་གི་མོས་པ་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས། ཨ་ནི། རྒྱུ་འབྲས་མན་ངག་བདུན་ཟེར་དེ་ཏོག་ཙམ་རྙོག་དྲ་ཚ་པོ་ཅིག་རེད། བདག་གཞན་མཉམ་བརྗེ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཚང་མ་ལོ། རང་དང་སྒོ་ཀུན་ནས་མཚུངས་པ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཤ་སྟག་རེད། ཨ་ནི། རང་གི་དོན་དག་ལ་ཆ་བཞག་ནས། ཇི་ཙམ་གྱིས་གཞན་གྱི་སྡུག་བསྔལ་བསམ་ནས་ཨ་ནི་གཞན་དོན་ག་ཚོད་ཀྱི་བློ་ལ་ཡང་ཤུགས་ཆེ་བྱུང་བའི་ཚོད་ཀྱིས་སོ་སོའི་སེམས་ལ་ཡང་ཞི་བདེ་ཡོང་ཐུབ་ཀྱི་འདུག་བ། རང་གཅིག་པུ་བདེ་བ་བྱུང་ན་བསམ་པ། སྡུག་བསྔལ་མ་བྱུང་ན་བསམ་པའི་བསམ་བློ་ཞེ་དྲག་བསམ་བློ་འདི་རྒྱ་ཆུང་ཆུང་རེད་འདུག་ག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཟེར་བའི་བསམ་བློ་འདི་ཤུགས་ཆེན་པོ་ཞིག་སུ་སླེབས་ཡོང་དུས། རང་ཉིད་ཀྱི་སེམས་ལ་ཡང་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཅིག་ང་རའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་ཉིན་ལྟར་རེ་བཞིན་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་ཞིག་སྒོམ་བསྡད་ཀྱི་ཡོད། འདི་ཞེ་པོ་ཞིག་ཕན་གྱི་འདུག་ ཨེ་ནི་ཁྱེད་རང་ཚོ་འདི་ཡིན་འདི་ད་ངའི་ཆོས་གྲོགས་ཆགས་བསྡད་ཡོད་རེད། ང་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། འོ་ད་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་བསམ་བློ་བཏང་། ཤེས་སོང་ང་། ང་ག་རེ་བྱས་ཡོང་། ང་གཅིག་བྱས་མི་ཡོང་ངམ་བསམ་པའི་བསམ་བློ་འདི་ཕར་ཉུང་རུ་བཏང་། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་བདུན་བརྒྱད་ཅིག་ཡོད་བསྡད་པ་འདི་ཡིན་འདི་ཚང་མ་ལོ་ད་བདེ་བ་དང་ལྡན་པ་ཞིག་བྱུང་ན་བསམ་པའི་བསམ་བློ་འདི་བཏང་པ་ཡིན་ན་ཕན་གྱི་རེད། གང་ལྟར་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ཟེར་མཁན་འདི་དཔེ་མ་སྲིད་པའི་ཤུགས་ཆེན་པོ་རེད་ད། ཨེ་ནི་བསམ་བློ་འདིའི་ཐོག་ནས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་བརྒྱབ་དུས་ཤུགས་ཆེན་པོ་ཞེ་པོ་ཞིག་འདུག་བ། ལོ་མང་པོ་བྱང་ཆུབ་ཀྱི་སེམས་གཙོ་བོ་ངས་འདི་བདག་གཞན་མཉམ་བརྗེ། སྤྱོད་འཇུག་གི་གཞུང་འདི་ངས་གཙོ་བོ་བསམ་བློ་བཏང་གི་ཡོད་རེད། ཨེ་ནི་གཞུང་གཞན་དག་ཚང་མ་ལོག་གི་གང་ལྟར་ཅིག་སེམས་པ་བཟང་པོ་ཟེར་ཡ་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་གི་ཕན་ཡོན་ད་ཞེ་པོ་གསུངས་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ངའི་ངོས་ནས་བྱང་ཆུབ་ཀྱི་སེམས་བསམ་བློ་ཞེ་པོ་ཞིག་བཏང་གི་ཡོད་རེད། ཕན་ཐོགས་ཞེ་པོ་ཞིག་འདུག་ཨེ་ནི་ཁྱེད་རང་ཚོ་ངའི་ཆོས་གྲོགས་རེད། གང་ལྟར་བྱང་ཆུབ་ཀྱི་སེམས་ག་ཚོད་ཐུབ་ཐུབ་ཀྱིས་ཨེ་ནི་བསམ་བློ་གཏོང་ཤོག་ཨ། ཤེས་སོང་ཨ།